ཨ་ཅག་གངས་ཅན་པ་ལབ་མཁན་ཅིག་གིས་ཞེ་པོ་ཅིག་བཤད་བཤད་ལ། སྤེན་པ་ཚེ་རིང་གིས་ཞེ་པོ་བྱས་པའི་བྱེད་རབས་དང་། སྤེན་པ་ཚེ་རིང་གིས་དཔེ་འཇོན་པའི་འཇོན་རབས་དང་། སྤེན་པ་ཚེ་རིང་གིས་ཞེ་པོ་བྱས་པའི་བྱེད་རབས་དང་། ཨ་ནི་མོ་རང་ཕལ་ཆེར་མ་སོང་ན་ནང་མི་གཅིག་གི་འདུ་ཤེས་འདྲ་པོ་ཡོད་པའི་གི་གཏམ་བཤད་འདྲ་པོ་ཞིག་བྱས་བཞག་འདུག་བ། དེ་ལ། སྤེན་པ་ཚེ་རིང་ག་འདྲ་ཡོད་མེད་དེ་ང་ཧ་གོ། ང་མོ་འདི་རེད། སྦེ་ལ་ཀུ་པེ་གཞིས་ཆགས་སྡོད་མཁན་རེད་བ། ཀེམ་གསུམ་པ་རེད། ཁོ་ངའི་གྲོང་པ་ཁྱིམ་མཚེས་རེད། ཡིན་ནའི་རེད་བ། དེ་འདྲ་རེད། ཨ་ནི་ཁྱེད་རང་གིས་ཞེ་པོ་བྱས་ཤག་ཟེར་བ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་བ་དང་བཀའ་ཞེ་པོ་བྱས་ཤག་ལབ་ཡ་ཞིག་འདུག་བ། དེ་ཚོ་ཚང་མ་མ་བཤད་ན་ཡག་པོ་རེད། ཁྱེད་རང་རེད་བ། ཆོས་ཆོས་པ་ཡོང་བས་མི་མང་གི་ལ་དཀྲོག་གཏམ་དང་དཀྲུག་ཤིང་མ་རྒྱབ། ཁྱེད་རང་སྐྱེ་དམན་ཞིག་རེད་འདུག་བ། ཁྱེད་རང་གི་སྐྱེ་དམན་འདི་འདྲ་ཅན་གཅིག་ཏེས། ག་སོང་སྐད་ཆ་བཤད་སྟངས་དེ་ལྟ་ན་གཅིག་ཨི་མོ་ཤན་འདྲ་བོ་བྱེད་ཀྱི་འདུག་བ། བྱེད་ཡོང་གི་མ་རེད། ཁ་རི་ཁ་ཐུག་བྱེད་དགོས་རེད། ཌའི་རེག་བྱེད་དགོས་རེད་བ། འོ་དེ་ཡག་པོ་མ་རེད། འོ་དེའི་ལབ་ཡ་གཅིག་ཡིན་པ། ཨ་ནི་མོ་རང་གི་དཔེ་ཞེ་པོ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྣམ་སྤྲུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ལ་ཡ་དེ་ཞེ་པོ་ལབ་ཡ་ཅིག་ཁོ་རང་གི་མོ་རང་གི་འགྲེལ་བཤད་རྒྱག་འདུག་བ། དེ་ཚོ་ཚང་མ་འདི་རེད། རྫུན་མ་རེད། ན་ཊག་རྒྱ་གར་སྐད་ནང་མ་སོང་ན་ན་ཊག་དབྱིན་ཇི་སྐད་ནང་མ་སོང་ན་འདི་རེད། ད་ག་ཚོད་རེད། ད་དབྱིན་ཇི་སྐད་ད་གཡོ་ཞིག་རེད་བ། རྒྱ་གར་སྐད་ནང་མ་སོང་ན་ན་ཊག་ང་ཚོ་བོད་པའི་སྐད་ནང་མ་སོང་ན་བྱབ་ཆུང་། བྱབ་ཆུང་གི་ལས་ཀ་རེད། འདི་ཚོ་པུ་ར་ད་ཆོ་མེད་རེད་ཤག་རེད་བ། ཡིན་ནའི་དེ་འདྲའི་མང་པོ་བཤད། དེ་འདྲ་བྱས་ཡི་དང་དེ་འདྲ་གི་ཅིག་གི་ག་རེ། ང་ཚོ་ང་མཁས་དགོས་ཀྱི་མེད་རེད་བ། ང་མི་ཕལ་པའི་ཅིག་ཡིན་རེད་བ། མི་ཕལ་པའི་ཅིག་ཡིན། ང་རང་དུ་བ་ལས་ཀ་འདྲ་བོ་བྱས་འདུག་བྱས། ཉིན་རེ་ཉིན་རེ་ལྟོ་གོས་བཙལ་བསྡད་མཁན་མི་ཅིག་ཡིན་མ་གཏོགས་ཅིག་གི་ཨ་ནི་དེ་འདྲའི་འཇོན་པོ་རྒོད་པོ་མཁས་དགོས་ཀྱི་མེད་རེད་བ། ཡིན་ནའི་དེ་འདྲའི་ད་ལྟ་ཨ་ཅག་དེ་གི་སྐད་ཆ་བཤད་སྟངས་ལ་ལྟ་ན་རེད་བ། གངས་ཅན་པ་ལ་ཡི་བཟོ་བ། འཕགས་པ་སྤྱན་རས་གཟིགས་བཙུགས་བཞག་རེད་བ། ཆོས་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་མིང་འབོད་ཡས་ཀྱི་རེད་བ། གཡས་གཡོན་ལ་ཡོད་མ་རེད་བ། བཙུགས་བཞག་ན་ཡག་གི་རེད་བསམ་གྱི་འདུག་རེད་བ། འོ་དེ་ཚེ་དང་དགེ་བ་འདི་མ་བརྗེད། འོ་དེ་ལ་ཡིན་པ། ཨོ་ཁེ། དེ་འདྲ་འདྲ་ཞིག་ཡིན། ཨོ་དེ་འདྲ་ཅིག་ད་ལྟ་ཨ་ཅག་དེ་གིས་ལབ་ཀྱི་འདུག་གང་ལྟར་མང་ལྟར་ཟེར་སོང་། གང་ལྟར་མང་ལྟར། ཚེ་ལས་བརྒལ་བའི་གི་སྐད་ཆ་རེད་འདི་ཚོ་རེད་བ། གང་ལྟར་མང་ལྟར་ཟེར་སོང་། གང་ལྟར་མང་ལྟར་གང་ཞིག་བྱས་ཤག་བརྒལ་དགོས་ཀྱི་མ་རེད། ད་ནི་བར་དུ་ག་བྱས་ཤག་རེད། ལོ་5་ཟིན་འགྲོ་གི་རེད། ད་ཟིན་འགྲོ་འགྲོ་བྱས་རེད་བ། ག་རེ་བྱས་ཤག་བ་རེད་འདི་ལ། གེགས་པོ་མིག་གིས་མཐོང་ཡ་མི་འདུག་ལག་པ་ཟིན་ཡ་མི་འདུག་ང་ཚོ་གཞིས་ཆགས་སྡོད་མཁན་ཡིན། སྤྲང་པོ་སྤྲང་རྐྱང་ཆགས་བསྡད། ད་ཞིང་ཁ་ནི་མི་འདུག་ཆར་པ་ནི་རྒྱག་གི་འདུག་ཞིང་ཁ་ཚང་མ་ཆུ་ཁྱེར་སོང་། ཨ་ནི་དེ་སྟོན་ཐོག་ནི་ཡོད་མ་རེད། ཨ་ནི་གཞིས་ཆགས་དེ་བར་སྐོར་ར་ཞེ་པོ་རྒྱག་གི་འདུག་ག་རེ་སྐོར་ར་རྒྱག་དགོས་རེད། སྐོར་ར་བརྒྱབ་ན་རེད་བ། ད་ལྟ་ཁ་ཤས་ཤིག་ཡོད་རེད། ཉམ་ཐག་ང་ཉ་ཐག་པ་དེ་མིན་ན་ང་རང་དཀའ་ལས་རྒྱག་མཁན་མི་ཞིག་ཡིན་རེད་བ། ཡིན་ནའི་ཉམ་ཐག་མང་པོ་ཡོད་རེད། དེ་གས་ལ་ཡ་རོགས་པ་གས་ག་རེ་བྱས་ཤེས་ཡོད་རེད། གས་སྐུ་ཞིག་བསྟན་ཡ་ཡོད་མ་རེད་ད། ཨོ་བསྟན་ཡ་གཅིག་པོ་ཡོད་མ་རེད། ཨོ་ད་ཁབ་སྐུད་པ་གཅིག་བསྟན་ཡ་ཡོད་མ་རེད་བ། མེད་དུས་ཙང་ག་དེ་འདྲ་ཡིན་དུས་ག་ལ་ད་ཨ་ཅག་ཁྱོད་རང་ར། I'm sorry ལབ་ཡོད་ཁྱོད་རང་ར། ཁྱོད་རང་ཁོས་རྒྱབ་སྐྱོར་བྱས་ན་བྱས་མ་བྱས་མ་བྱས་ར། I don't know. ཁྱོད་རང་ར་འབྲེལ་བ་བྱེད་འོས་མི་འདུག་དེ་ག་རང་རེད། ད་ནི་དེ་གང་ནས་དྲ་གྲོགས་ཅིག་གིས་གསུངས་བཤད་ར། ཁོ་རང་གིས་ད་ལྟ་འཇོན་ཤེས་པ་དང་ག་རེ་ཡིན་ན་དེ་ང་ཧ་གོ་མེད་རེད་བ། ཡིན་ནའི་རེད་བ། འཇོན་ཤེས་པ་དེ་འདྲ་གལ་དགོས་ཀྱི། ཁ་ཡོད་ལག་ཡོད་ལ་ནི་གལ་དགོས་ཀྱི་མཐོང་ཡ་མི་འདུག་རེད་བ། ཨ་ནི་ང་ཚོ་གཞིས་ཆགས་སྡོད་མཁན་རེད་བ། ཆུ་ཆར་པ་འདི་དཀྱིལ་ལ་བསྡད་དགོས་རེད། ཞིང་ཁ་བཏབ་དགོས་རེད། སོ་ནམ་ཞིང་ཁ་ནི་ཡག་པོ་ཡོད་མ་རེད། གལ་དགོས་ཀྱི་ཡོད་མ་རེད། ཡིན་ནའི་རེད་བ། ད་ཁོ་རང་འདི་འདྲའི་བྱས་ནས་འདུག་ཟེར་ནས་སྐོར་སྐྱོད་མང་པོ་ཅིག་ཕེབས་ཀྱི་ཡོད་རེད་བ། ང་ཚོ་སྲིད་སྐྱོང་རེད། སྲིད་སྐྱོང་ཕེབས་རེད། ཡག་པོ་རེད་རོ། ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཡིན་ནའི་འཇོན་ཤེས་པ་དང་སྤྲད་ཤེས་པ་དང་དེ་འདྲའི་ལག་ལེན་བསྟར་ཤེས་པ་དེ་འདྲ་གལ་དགོས་ཀྱི་ཡོད་མ་རེད་རོ། ཨོ་དེ་ཞུ་ཡ་ཡིན་པ། ང་ད་ལྟ་ཀོ་ལི་གལ་དོན་ལྡན་གླིང་ནས་ཡོད་རོ། ཨོ་དེ་ངས་ཞུ་གི་ཡོད་རོ། སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་བཀའ་བརྩི་གི་ཡོད་མདོག་མདོག་དང་ཅིག་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་དང་དེ་མང་པོ་ཅིག་དེ་བཤད་ཀྱི་ཡོད་རེད་བ། བཤད་དང་བཤད་པ་དང་འགྲིག་གི་ཡོད་མ་རེད། ལག་པ་གི་ལག་ལེན་དང་ཁ་ལ་ཡོད་ལག་པ་ཡོད་རེད་བ། ཅིག་ཡོད་རེད་བ། ཅིག་ hand to hand མེད་ན་ཡིན་ན་ཏོག་ཙམ་དགོས་ཡ་ཅིག་ཡོད་རེད་བ། དེ་འདྲ་ནི་གལ་དགོས་ཀྱི་ཡོད་མ་རེད་བ། ད་ལྟ་བར་དུ་དེ་འདྲ་གལ་ཆེ། ང་རང་གིས་འདུག་བྱེད་དུས་ད་གལ་དགོས་ཀྱི་མེད་རེད་བ། རག་ཤ་བ་དང་དེ་འདྲའི་གལ་དགོས་ཀྱི་མེད། ཡིན་ནའི་རེད་བ། ད་འདི་མི་མང་གི་གནས་ཚུལ་རེད། དེ་ཚོ་རེད། ཉམ་ཐག་དེ་ཚོ་རེད། དེ་ཚོ་ས་སྟེང་ལ་ལྷག་བསྡད་ཡོད་རེད། ཨ་ནི་ཁོ་ཚོ་ལ་ཡ་ཅིག་ཐབས་ཤེས་བཟང་པོ་བྱེད་ཡ་དང་དམིགས་ཡུལ་ཡག་པོ་ཅིག་བསྟན་ཡ་དང་ལམ་ཁ་ཡག་པོ་ཁྲིད་ཡ་དང་གཞོན་སྐྱེས་ཚོ་ལ་ཡ་དངོས་གནས་ད་ནི་ཅིག་དེ་ཡོད་རེད་བ། དེ་འདྲ་ནི་གལ་དགོས་རྣམ་པ་མཐོང་མ་སོང་རེད་བ། རྩ་བ་ཉིད་མཐོང་མ་སོང་། མཐོང་གི་མི་འདུག་མཐོང་ས་ཡང་མ་རེད་རེད་བ། ཨོ་དེ་འདྲ་འདྲ་བོ་ཞིག་ཨོ་འདི་རེད་ད། ང་དེ་འདྲས་ཡང་ཅིག་སྔོན་མ་ནི་ང་དེ་ནི་ང་ཡོང་གི་མེད་རེད་བ། ད་ཅིག་ག་ལ་འུ་ཐུག་མ་རེད་ད། ག་ལ་བར་ད་ཡང་སྐད་ཆ་བཤད་ཀྱི་མི་འདུག་བསམ་དེ་འདྲ་ཅིག་ཡོད་རེད་བ། ང་ཚོ་སྐད་ཆ་བཤད་སྙིང་བྲོ་གི་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། ཡིན་ནའི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་མཚན་དེ་བེད་སྤྱོད་བཏང་ཨ་ནི་འདྲ་མི་འདྲ་བྱས། གཞུང་གི་གཞུང་ཞབས་དེ་ཚོ་དང་ལས་བྱེད་དེ་ཚོ་དང་དེ་ཚོ་གི་ཨ་ནི་ཅིག་གི་རྣམ་འགྱུར་འདྲ་མི་འདྲ་དང་དེ་འདྲ་དང་དེ་འདྲའི་ཐོག་ནས་དང་དེ་འདྲ་བྱས། ཨ་ནི་ང་ཚོ་ཉམ་ཐག་དེ་ཚོ་ཅིག་ལས་ཁུངས་དུ་བ་ཕྱིན་ན་ཨ་ནི་ཁྱོད་ག་རེ་ཡིན་པ་ག་འདྲ་ཡིན་པ་ག་དུས་བྱུང་སོང་ག་འདྲ་རེད། ཨ་ནི་དེ་དུས་ག་རེ་བྱས་སོང་ཆགས་མ་སོང་ཡ་ག་རེ་བྱས་སོང་ཟེར་ནས། རྫིག་རྫིག་བཏང་ཡ་དང་དེ་འདྲའི་མང་པོ་ཅིག་གིས་དེ་འདྲའི་སྡིགས་ར་བསྐུལ་གྱི་འདུག་ཡ། ཨོ་དེ་འདྲའི་ཐོག་ལ་དེ་ནས་སེམས་པ་ཕམ་གྱི་མི་འདུག་ད། དེ་ཚོ་གི་སློབ་སྦྱོང་རག་གི་ང་ཚོ་ལ་སློབ་སྦྱོང་རག་གི་ཚུར་ལ་སློབ་སྦྱོང་རག་རག་ཨོ་འདི་གི་ཆེད་དུ་ཨ་ནི་འདུག་བྱས་བྱས་ཨ་ནི། སྐད་ཆ་འདྲ་བོ་བཤད་བསྡད་ཡོད་རེད་བ། ཨ་ནི་ངའི་སྐད་ཆ་དེ་བཤད་དེ་ལ་ཡ་ནི་ནོར་བ་དང་ནོར་འཁྲུལ་དེ་འདྲ་ཡོད་པ་དང་དེ་འདྲ་ཡིན་ན་ནི་ལྷན་རྒྱས་ཚོ་ལ་ནི་དགོངས་པ་མ་ཚོམ་ལ་ཡ་ཡིན་རེད་བ། ཨོ་དེ་འདྲ་འདྲ་བོ་ཞིག་རེད་ད། ཡིན་རེད་བ། ད་ང་ཚོ་དེ་འདྲ་རེད་བ། ད་ང་ཚོ་གཞིས་ཆགས་ཉམ་ཆུང་ཞིང་ཁ་བཏབ་ནས་བསྡད་མཁན་རེད་བ། སོ་ནམ་ཞིང་ཁའི་ཐོག་ནས་ཅིག་རག་ན་རག་རེད། དེ་ནས་ཚོང་བརྒྱབ་ནས་ཅིག་རག་ན་རག་རེད། དེ་འདྲ་ནི་ཡོད་མ་རེད། གལ་སྲིད་ང་ཚོ་ཚོང་པ་ཅིག་ཚོང་རྒྱག་ག་འགྲོ་གི་ན་རེད་བ། ཨ་ནི་དེ་གི་སུ་ཊར་ཚོང་རྒྱག་ག་འགྲོ་གི་ན་དེའི་བུ་ལོན་གཡར་ཡ་ཅིག་ཡོད་རེད་བ། དེ་ལ་ཡ། ཨ་ནི་ཁྱོད་ཁེ་རྒྱག་གཅིག་ཁྱེར་ཤོག་གཉིས་ཁྱེར་ཤོག་གསུམ་ཁྱེར་ཤོག་ཡས་ཁྱེར་ཤོག་མས་ཁྱེར་ཤོག་ཟེར་དུས། ཨ་ནི་མི་ཉམ་ཆུང་ཅིག་ལ་ཡ་རེད་བ། ཁེ་རྒྱག་ག་ནས་ཁྲིད་ཡོང་དགོས་རེད། རེད་བ། དང་པོ་ནས་ཁོ་རང་ལ་ཡོད་མ་རེད། ཨ་ནི་མེད་དུས་ཙམ་པ་ཨ་ནི་ཁེ་རྒྱག་ག་བ་ཁྱེར་ཡོང་དགོས་རེད་ང་ཚོ། ཨ་ནི་ཚུར་གྱི་ཡ་ཕྱིན་མ་རེད་བས། ཨ་ནི་དེ་འདྲའི་རེད་འདི་བྱས་སེམས་ཤུགས་ཆག་གི་མི་འདུག་ད། སེམས་ཤུགས་འཕར་གི་འདུག་ཡིན་ནའི་རེད་བ། ང་ཚོ་སེམས་ཤུགས་ཆག་གི་མེད། སེམས་ཤུགས་འཕར་གི་འདུག་དེ་འདྲའི་ཐོག་ལ་སེམས་ཤུགས་འཕར་གི་འདུག་རེད་བ། ང་ཚོ་དཔོན་པོ་དེ་འདྲ་ཞིག་འདུག་ཨ། དེ་ཚོ་གི་འདི་དེ་འདྲའི་དེ་ནས་ཁོང་ཚོ་གི་དེ་འདྲའི་རྒྱ་གར་སྐད་ནས་མ་གཏོགས་རུལ་དེ་འདྲའི་བཟོས་ཤག་ཁེ་རྒྱག་དེ་འདྲའི་དགོས་ཡ་ཡོད་པ་དང་ཁེ་རྒྱག་དེ་འདྲའི་བྱེད་དགོས་ཀྱི་ཡོད་པ་དང་ཁེ་རྒྱག་དེ་འདྲའི་མེད་ན་ཨ་ནི་ཁོང་ཚོ་ལ་ཡ་ཞིང་པའི་ཞིང་ཁ་གི་བུ་ལོན་དང་ཚོང་གི་བུ་ལོན་དང་དེ་འདྲའི་གལ་དགོས་ཀྱི་རག་གི་མ་རེད། སྤྲད་ཐུབ། ཁོ་ཚོས་ལེན་ཐུབ་མ་རེད། ཁོ་ཚོས་སྤྲད་ཡ་ཡོད་མ་རེད། འདི་ང་རང་ཚོ་འདི་ཁོ་རང་ཚོ་འཆར་གཞི་སྔོན་ནས་བཟོ་རྒྱུ་རེད་དོ་དེ་ཚོ། ཨོ་དེ་འདྲ་ཡིན་དུས་ཙམ་པ་རེད་བ། དཔེ་མ་ཚད་སེམས་པ་ཕམ་པོ་འདྲ་པོ་ཞིག་ཏུ་ད་འདུག་དེ་རེད་བ། ཡིན་ནའི་གལ་དགོས་ཀྱི་མི་འདུག་རེད་བ། དེ་འདྲ་རེད་ད། སེམས་པ་ཕམ་གྱི་འདུག་རེད་བ། ཡིན་ནའི་བྱེད་ཡ་མི་འདུག་རེད་བ། ཡིན་ནའི་འགྲིག་ཐག་ཆོད་ཡོད་རེད་བ། ད་ལྟ་བར་དུ། འོ་དེ་ཅན་སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་འགྲིག་འགྲིག་བ་རེད་བ། ཡིན་ནའི་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེའི་མཚན་དེ་འབོད་ནས་ཁོ་རང་ཚོ་བྱེད་དགོས་རེད་བ། ལག་ལེན་བསྟར་དགོས་རེད། ཁོ་རང་ཚོ་བྱེད་དགོས་རེད། དེ་ལ་ལབ་ཡས་གང་མེད་ད། ཨོ་དེ་འདྲ་རོགས་ཞིག་རེད་ད། གང་བྱེད་དགོས་རེད་ད། བྱེད་ཡས་མི་འདུག་ང་ཚོ་མི་ཉམ་ཆུང་ཅིག་རེད་བ། ཉམ་ཆུང་དེ་ཚོ་ལ་ཁེ་པོ་བྱེད་ཡས་མི་འདུག་བ་ཡ། ཁེ་རྒྱག་ཁེ་ཤོར། ཁེ་ཤག་སྤྲད་ཤོར། ཁྱོད་ཕ་གི་ཁེ་ཤོར། གཉེན་ཁེ་ཤོར། ཡས་ཁེ་ཤོར། མས་ཁེ་ཤོར་ཟེར་དུས། ཨ་ནི་ང་ཚོ་དང་པོ་ང་ཚོ་དཔེ་ཉམ་ཐག་རེད། ཨ་ནི་ང་ཚོ་སུ་ཁྲིད་ཡོང་གི་རེད། སུ་ཁྲིད་ཡོང་གི་རེད། སུ་ཁྲིད་དགོས་རེད། བྱེད་ཡ་མི་འདུག་ཨ། འོ་དེ་འདྲ་རོགས་ཞིག་འདི་བྱས་ནས། འོ་དེ་འདྲ་རོགས་ཞིག་རེད་ད། སེམས་པ་བདེ། སྐྱོ་ངལ་འདྲ་བོ་ད་བྱེད་དགོས་ཡིན་ནའི་རེད་བ། དེ་འདྲའི་སེམས་ཤུགས་ཆག་གི་མེད་རེད་བ། ཡིན་ནའི་སོ་སོ་ལས་ཀ་བྱེད་བསྡད་ཀྱི་ཡོད། སོ་སོ་ག་རེ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད་ད། འདི་དང་མཉམ་དུ་རེད་བ་ད། ད་ལྟས་བློ་ཁོག་མ་རེད་ད། སེམས་པ་སྐྱོ་བའི་སེམས་པ་སྐྱོ་བཞིན་སྐྱོ་བཞིན་ངང་ནས་ང་བཤད་ཀྱི་ཡོད་རེད་བ། ཨོ་དེ་འདྲ་རེད། ང་ཚོ་ལ་ཡ་ཉམ་ཐག་དེ་ཚོ་ལ་ཡ་དངོས་གནས་མཐོང་ཆུང་དམའ་འབེབས། ཁོ་ཕ་གི་རེད། ཁོ་ཡ་གི་རེད། ཁོ་མ་གི་རེད། ཁོ་ག་འདྲས་ཡིན་ན། ཁོ་འཇོན་གི་རེད་འཇོན་གི་མ་རེད་པས་ལབ་ཡ་ཅིག་ཡོད་རེད་བ། ང་རང་འདི་ཟེར་གྱི་ཡོད་མ་རེད་ད། ཡིན་ང་ཚོ་སྲིད་སྐྱོང་ལབ་ཡོད་མ་རེད་ད། ང་རང་གཞིས་ཆགས་ཀྱི་ད་ལྟ་ཡོད་རེད་བ། དཔོན་པོ་འདི་ཚོ་ཡོད་རེད་བ། ད་སྐུ་ངོ་ཟེར་བ་རེད། ད་ག་ནང་བཞིན་གྱི་དྲུང་ཆེ། མཉམ་འབྲེལ་གྱི་དྲུང་ཆེ། ད་ག་ནང་བཞིན་ཡོད་རེད་བ་ཁོང་ཚོ། དེ་འདྲ་ཡོད་རེད། ཡིན་ནའི་རེད་བ། གལ་མ་རེད་འདི་ཚོ། शरीर जले आग बुझे उसका कौन परवाह करता ལབ་ཡ་རྒྱ་གར་སྐད་ནས་མ་སོང་ནས་ཡོད་རེད། ང་ཚོ་བྱེད་ཀྱི་རེད། སོ་སོ་འགྲོ་སྟངས་དེ་སོ་སོ་ཏག་ཏག་འགྲོ་བ་བྱེད་ཀྱི་རེད། ཡིན་ནའི་རེད་བ། བྱེད་སྟངས་དེ་ཚོ་མཐོང་རེད་བ། མིག་མཐོང་། སོ་སོ་ལག་པ་སོ་སོ་མིག་གིས་མཐོང་། སོ་སོ་དཀའ་ངལ་དེ་མྱངས་ཚར་རེད་བ། ཡ་ད་ངས་བོད་གཞུང་ལབ་ཡ་དང་། བོད་མི་སྒྲིག་འཛུགས་ལབ་ཡ་དང་། བོད་གཞུང་ལབ་ཡ་དང་། བོད་མི་སྒྲིག་འཛུགས་ལབ་ཡ་དང་གཅིག་ཡོད་རེད་བ། ད་དེ་ལ་ཡ་རེ་བ་བྱེད་ན། ཨ་ཁ་ད་ང་རང་སྐད་ཆ་བཤད་དེ་ཚོ་ནོར་མེད་ན་སེམས་སེམས་འདྲ་བོ་ཅིག་ནོར་འཁྲུལ་ཕྱིན་ཤག་སེམས་སེམས་འདྲ་བོ་ཅིག་འོ་དེ་དྲན་གྱི་ཡོད་ད་རེད་བ། ཡག་པོ་མི་འདུག་ཨ་ཡ། སོ་སོ་གཞུང་ལ་སོ་སོ་ཁ་བཏང་རེད་བ། ཡག་པོ་མ་རེད་བ་ཡ། ང་ཚོ་གི་ག་རེ་ད་ལྟ་དར་ནག་ཚོགས་པ་ཚང་ཡིན་གཏོང་ན་འདྲ་མི་འདྲ་མང་པོ་འདུག་བ། དེ་ཚོ་ཁ་བཏང་གི་འདུག་ཁོ་ཚོ་ཁ་བཏང་ཁོ་ཚོ་ལ་བྱེད་ཡ་མ་རེད། ཁོ་རང་ཚོ་མི་ཏག་ཏག་སྦ་ཁུག་རྒྱག་མཁན་ཡོད་རེད་བ། ད་ང་ཚོ་སུ་འདྲ་ཅིག་སྐད་ཆ་དེ་འདྲ་བཤད་འདི་འདྲ་བྱས་སོང་ན། སོ་སོ་གཞུང་ནས་སོ་སོ་ཁ་བཏང་ང་འདྲ་བོ་ཆགས་ཀྱི་ཡོད་རེད་བ། ཡིན་ནའི་དེ་འདྲའི་རྩ་བ་ཉིད་ནས་མེད་རེད་བ། གཞུང་གི་ལས་བྱེད་ཚོ་དངོས་གནས་ཐུགས་ཁག་ཡོད་ཀྱི་མ་རེད། ཁོ་རང་ཚོ་སྒང་ནས་མར་བཀའ་གནང་བཞག་ཡོད་ཀྱི་རེད་བ། ཁོ་ལ་དེ་ཁྱད་མེད་ན་ཁོ་ལ་དེ་མ་བྱེད། ཁོ་ལ་དེ་ཁྱད་མེད་ན་ཁོ་ལ་དེ་མ་བྱེད། ཁོ་ལ་དེ་འདྲ་མེད་ན་ཁོ་ལ་དེ་མ་བྱེད་ཟེར་གྱི་ཡོད་རེད་བ། ཆ་རྐྱེན་འཛོམས་ཀྱི་མེད་ན་ཁོ་ལ་དེ་མ་བྱེད། ཉམ་ཐག་ལ་ཆ་རྐྱེན་ག་རེ་འཛོམས་དགོས་ཡ་རེད། ཁོ་ལ་རེད་བ། གཅིག་གི་དེ་ཚོང་གི་བུ་ལོན་ཡིན་ན་འདྲ། ཚོང་གི་བུ་ལོན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་རེད་བ། འོ་དེ་ང་ཚོ་ལ་ནི་རྩ་བ་ཉིད་ནས་ད་ལྟ་ལོ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་རག་སོང་། ཡིན་ནའི་རེད་བ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ནས་དེ་ནས་རག་མ་སོང་རེད་བ། འོ་དེ་མ་རག་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ཁེ་རྒྱ་གཅིག་ཁྲིད་ཤོག་གཉིས་ཁྲིད་ཤོག་ཡ་གི་ཁྲིད་ཤོག་མ་གི་ཁྲིད་ཤོག་ཡིག་ཆ་ཡ་གི་ཁྲིད་ཤོག་མ་གི་ཁྲིད་ཤོག་ཟེར་ནས་རེད་བ། དེ་འདྲ་བྱས་ནས་རག་མ་སོང་རེད་བ། ཡིན་ནའི་རེད་བ། ལུས་དང་ནང་ལ་ལ་དེ་ཚོ་དྲིན་ཆེ་དྲགས་ཡི་སྐྱོན་གྱིས་རེད་བ། ཁོ་ཚོ་ལ་ཡ་སྔོན་ལ་མ་ལབ་པའི་ཆེད་དུ་ལུས་དང་ནང་ལ་ལ་རྩ་ལ་ཕྱིན་ནས་ང་དེ་འདྲ་ཕྱིན་ཡིན། ང་ཚོ་དེ་འདྲ་ཡིན་ལབ་ནས་རེད་བ། ལུས་དང་ནང་ལ་ལ་དེ་ཚོ་ཨ་རེ་क्यों जाता है यार, तुम्हारा वो क्यों भरोसा है, वो तो कल भरे, 5 साल भरे, बाद में चला जाएगा ལབ་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་རེད་བ། ཡིན་ནའི་ང་འགྲིག་ཐག་ཆོད་རེད་བྱུང་ཟེར་བ། དཔེ་མ་སྲིད་ཡག་པོ་རྒྱ་གར་ཤང་ཟེར་བ། རྒྱ་གར་ཁོ་རང་ཚོ་དྲིན་ཆེན་པོ་ཞེ་པོ་འདུག་སྤྱིར་བཏང་གི་ད་ང་ཚོ་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཁོང་གི་དབུ་ཁྲིད་འོག་ལ་ང་ཚོ་བསྡད་ཡོད་རེད། ཁོང་གི་འདི་རེད་བ། གཟིགས་པ་ཆེན་པོ་ཁོང་གི་འདི་ཡོད་རེད། ཡིན་ནའི་རེད་བ། ང་རང་ཚོ་གི་དཔོན་པོ་དང་ལས་བྱེད་པ་དེ་ཚོ་ཡོད་རེད་བ། དེ་ཚོ་གི་ལས་ཀ་བྱེད་སྟངས་དང་གཅིག་ཡོད་རེད་བ། རྣམ་འགྱུར་བསྟན་སྟངས་དང་ཨ་ནི་གཅིག་མི་ལ་ཡ་མཐོང་ཆུང་བཏང་ཡ་དང་གཅིག་ཡོད་རེད་བ། ཁོ་གཅིག་ཡིན་ས་རེད་ད། ཁོ་གཅིག་ཡིན་གྱི་རེད་ད་ཟེར་ཡ་ཞིག་ཡོད་རེད་བ། ཨོ་དེ་འདྲ་འདྲ་བོ་ད་དེ་འདྲ་འདུག་ཡིན་ན་རེད་བ། གལ་ཡོད་མ་རེད་དེ་ཚོ། རེད་བ། ག་ལེ་ག་ལེ་རེད་བ། ལྟ་ཆོག་རེད་ད་རེད་བ། ང་ཚོའི་ནང་དམག་མི་ཟུར་པ་ཡིན་རེད་བ། དམག་མི་ཟུར་པ་ཅིག་ཡིན། གལ་དགོས་ཀྱི་མི་འདུག་རེད་བ། དངོས་གནས་པེན་ཤན་རག་གི་ཡོད། ག་རེ་ཡིན་ན་ཡོད། ཡིན་ནའི་ཚོང་རྒྱག་གི་ཡོད། དེ་དཀའ་ལས་རྒྱག་གི་ཡོད་རེད་བ། གཞིས་ཆགས་ནང་ལ་དཀའ་ལས་རྒྱག་གི་ཡོད། ག་རེ་ཡིན་ན་འགྲིག་འགྲོ་གི་འདུག་རེད་བ། གང་གི་དེ་མགོ་ལ་མ་ལེན་ན་དེ་ཤུལ་ལ་མ་ལྷག་ཙམ་བྱེད་ཀྱི་ཡོད། ང་ཚོས་ལས་ཀ་བྱེད་ཐུབ་ཀྱི་ཡོད། དེ་འདྲ་ཡིན་རེད་བ། ཨོ་དེ་འདྲ་རེད། ད་ང་གཞན་པ་ད་གས་ཞུ་ཡ་མེད་རེད་བ། ཨོ་དེ་འདྲ་རེད་ད་འདི་ཡིན། དོན་དག་གང་གི་ཨ་ཅག་ཅིག་གིས་ཅིག་ལབ་རེད་བ། དེ་ལྟར་རེད་བ། ཚེ་དང་དགེ་བ་རེད་ཤག་ཁོ་རང་རེད་བ། ག་རེ་ཡིན་ནའི་མིན་ནའི་རེད་བ། ཁྱོད་རང་སྤེན་པ་ཚེ་རིང་ལ་དགའ་གི་ཡོད་ན་འདྲ། མེད་དགའ་ན་འདྲ། ང་ཧ་གོ་མེད་རེད་བ། I don't care རེད་བ། ཁྱོད་རང་སུ་ལ་དགའ་ན་དགའ། མ་དགའ་མ་དགའ་རེད་བ། ཁྱོད་རང་གི་འདི་རེད། ཁྱོད་རང་གང་ཟག་ཅིག་གི་འདི་རེད། གང་ཟག་གཉིས་ཀྱི་ལས་ཀ་རེད་བ། ཡིན་ན་ང་ཚོ་ད་ལྟ་ང་ཚོ་ཚོགས་པ་ནང་ལ་རེད་བ། སྐད་ཆ་འདི་འདྲ་དང་དེ་ཁྱེད་རང་གིས་ད་ལྟ་ཅིག་ལབ་པས་སོ། དེ་གས་དེ་དཔེ་མ་ཚད་ཚད་ནས་བརྒལ་བའི་སྐད་ཆ་བཤད་ཀྱི་འདུག་རེད་བ། དེ་ཡག་པོ་མ་རེད། དེ་འདྲ་མ་གསུང་རོགས་གནང་ཞུ་ཡ་ཡིན་པ། ཨ་ཅག་ཁྱོད་རང་རེད་བ། ངའི་སློབ་གསོ་ཡིན་རེད་བ། ང་ཁྱོད་རང་ལས་ལོ་རྒན་པ་ཡིན་ས་རེད། འོ་དེ་བྱས་ནས་ཁྱེད་རང་ལ་ངས་ལབ་ཀྱི་ཡོད། འོ་དེ་འདྲ་བྱས་ནས་རེད་བ། མ་འོངས་པ་རེད་བ། ཁྱེད་རང་རེད་བ། ཁྱོད་གྱེན་ལ་འགྲོ་གི་འདུག་ཆུ་ལ་སླེབས་ཀྱི་ཐུར་ལ་འགྲོ་གི་འདུག་དེ་ཁྱེད་རང་ཧ་གོ་གི་མ་རེད། རེད་བ། སྐད་ཆ་དེ་ཚོ་རྗེས་ལ་རེད་དེ་ཚོ། ཡིན་ནའི་དེ་འདྲའི་ཨ་ཅག་ཁྱོད་རང་གི་སྐད་ཆ་བཤད་སྟངས་དེ་བལྟས་རེད་བ། ང་དེ་དེ་མི་འདུག་ང་རྣ་བར་འགྲོ་མ་སོང་རེད་བ། ང་དམག་མི་ཟུར་པ་ཅིག་ཡིན། ལོ་76སླེབས་ཚར་ཡིན་རེད་བ། ཡིན་ནའི་དེ་འདྲའི་ད་མ་རེད། སྐད་ཆ་བཤད་སྟངས་དེ་འདྲ་མ་རེད། ཨ་ཅག་ཁྱོད་རང་གི་རེད་བ། སྐད་ཆ་དཔེ་ཚབས་ཆེན་པོ་དེ་འདྲའི་རྣ་བར་མ་འགྲོ་བའི་སྐད་ཆ་འདྲ་བོ་དང་དེ་འདྲ་བཤད་ཀྱི་འདུག་བ་ཡ། སྤྱན་རས་གཟིགས་དང་ཨ་ནི་ཁོ་རང་གཉིས་ཀམ་པེར་བྱེད་ཡ་ཡོད་མ་རེད་ད། Who is how? འོ་དེ་ལབ་ཡ་མ་གཏོགས་ཅིག་གིས་དེ་འདྲ་བྱེད་ཡ་མ་རེད་ལོ། ཨོ་ཁེ། ཨ་ཅག་ཁྱོད་རང་ལ་ངས་ལབ་ཀྱི་ཡོད་ད། ཨོ། ད་ཡང་དེ་སྤྱི་འཐུས་ཚོགས་པ་ནང་ཡང་ཅིག་སླེབས་དགོས་ཐུག་སོང་། ད་ལྟ་དེ་ངས་ཡིན་པ། གང་དེ་ལས་གཅིག་གིས་དེ་འདྲའི་བཤད་ཤག་ཨ་ཙི། ད་དེ་སྒོ་ང་དང་དར་ཚན་གཅིག་ལབ་ཡ་དང་དར་ཚན་གཉིས་ལབ་ཡ་དེ་འགྲོ་བ་ཇུས་གཏོགས་ཡོད་མ་རེད། དེ་ཚོ་གཡུག་ཞིག་ད། སྐད་ཆ་ཁོ་རང་མི་འདུག་དེ་ཚོ་རེད་བ། ཁྱེད་རང་ག་རེ་ཡིན་པ་ནི། ཁྱེད་རང་ག་རེ། ཁྱོད་བོད་པ་ཡིན། ག་རེ་ཡིན། སུ་ཡིན། ག་འདྲ་ཡིན་རེད་བ། For why? Who are you? ཁྱོད་རང་ག་རེ་ཡིན་པ། ངས་དང་པོ། ཁྱོད་རང་ག་རེ་ཡིན་པ་རེད་བ། འོ་དེ་གཅིག་ང་ལ་ལབ་རོགས་བྱེད་རེད་བ། ང་ལན་རྒྱབ་རོགས་བྱེད། ཁྱོད་བོད་པ་ཡིན་པ། རྒྱ་མི་ཡིན་པ། ཨ་ནི་ག་རེ་ར་མ་ལུག་ཡིན་པ། ཡང་མིན་ན་ཕོ་ལོ་མོ་ལོ་དེ་འདྲ་ཡིན་པ། ག་རེ་ཡིན་པ་དེ་གཅིག་ལབ་དང་། ཨོ། ཚོགས་གཙོ་བསོད་ནམས་ཐང་ལགས། ཚོགས་གཙོ་ལགས་ག་བ་དེ་འདྲ་ཊོ་རོན་ཊོ་ཡོད་རེད། ག་བ་རེད། ཡུ་རོབ་ལུང་པ་ཅིག་ལ་ཡོད་ཡིན་ས་རེད་ར། ཊོ་རོན་ཊོ་རེད་ག་བ་རེད། འོ་དེ་གསུང་རོགས་བྱེད། ང་ཀོན་ཕིའུ་སི་ཆགས་སོང་ད་གིན། ཡ་ཡ་བསྐྱར་དུ་ཅིག་ཡང་དེ་ཚོགས་པ་ནང་ཅིག་སླེབས་དགོས་ཐུག་ཟེར་བ་ན་སོང་། ཨ་ནི་ད་ལྟ་དེ་ཅིག་ཡང་འགྲོ་བསྡད་ཤེར་བ། ཡུ་ཊུབ་ནང་ཅིག་འགྲོ་བསྡད་ཤེར་བ། ད་ལྟ་དངོས་ཡོད་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་བྱས། ཨ་ནི་དེ་ནས་བུད་མེད་གཉིས་བྱས་རེད་བ། ཨ་ནི་སྐལ་རྡོར་ལགས་འགྲོ་བསྡད་ཤག་ཨ་ནི་ང་རང་གི་ཚུལ་ད་སྐལ་རྡོར་ལགས་དང་ཨ་ནི་ད་ལྟ་དེ་སྐལ་རྡོར་ལགས་བྱས། ཨ་ནི་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་བྱས་རེད་བ། ཁོ་རང་གཉིས་ངའི་འདི་ཡིན་ད། ང་རང་གི་གདམ་ག་འདྲ་བོ་ཞིག་ཡིན་རེད་བ། འོ་འདུག་སེ་ཡིན། འོ་དེ་འདྲ་རེད་ཤག་ད་ལྟ་ཡུ་ཊུབ་ནང་འགྲོ་རེད། ད་ལྟ་རང་སླེབས་སོང་ཡ། ད་ལྟ་རང་འདི་འདྲ་ཕྱིན་བསྡད། ང་རང་འདི་ཡིན་ད། ངའི་ཕེ་ཝ་རིཊ་ཀེ་ཏོ་ལ་ཡིན་རོ། ཀེ་ཏོ་ལ་ངོ་མ་ང་རང་སྐྱེ་དམན་ཕྱིན་ཀེ་ཏོ་ལ་དཔེ་འདི་ད་འདི་རོ། སྐུ་ངོ་བྱམས་པ་དགའ་ལྡན་གྱི་སྲས་རེད་རོ། ཀེ་ཏོ་ལ་དངོས་གནས་དྲང་གནས་འཇོན་པོ་དང་ག་རེ་ཡོད་པ་དེ་གས་དེ་བཤད་མ་དགོས་ཐོག་ནས་རེད་བ། ཡིན་ནའི་རེད་བ། ད་ཁ་ཤས་ཀྱིས་མ་མཐོང་མ་རིག་ཟེར་བཟོ་ལ། གཅིག་ཡོད་ལ་ཧམ་པ་ཧམ་ཆེན་འདྲ་མི་འདྲ་གི་དེ་འདྲས་བྱས་ནས། དེ་འདྲས་བྱས་ནས་ཀེ་ཏོ་ལ་འདུག་བྱས་བྱས་ཏེ་སུ་གྱོང་པོ་བཏང་རེད་བ། དེ་ལ་བྱེད་ཡ་མ་རེད་བ། རྒྱལ་ཁ་གཅིག་ཤོར་ན་རྒྱལ་ཁ་གཅིག་ཐོབ་ཀྱི་རེད། དེ་ཆོས་ཉིད་རེད། རྒྱལ་ཁ་ཐོབ་ཡ་བརྒྱ་ཆ་བརྒྱ་ཉག་གཅིག་རེད། ད་རིང་འདི་ལས་ང་འདུག་བྱས་བྱས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ཨ་ནི་ཀེ་ཏོ་ལ་གཉིས་གཅིག་ཐོབ་ཀྱི་རེད་སེམས་ང་རང་ཡིད་ཆེས་རེ་བ་ཡོད་རེད་བ། ང་རང་ཡང་ཀེ་ནེ་ཌི་ཌེ་ཊི་ཁོ་རང་གཉིས་ཀ་ལ་ཡིན་ད། ད་གཅིག་ལ་བླུག་དགོས་རེད་བ། ཡང་མཐའ་མ་དེ་ལ། ང་རང་ཡང་དེ་འདྲའི་མི་མང་པོ་ཞིག་ཡོད་རེད་བ། ང་རང་རོགས་པ་ཡོད་མང་པོ་ཡོད། ག་རེ་ཡིན་ན་ཡོད་རེད་བ། འོ་འདུག་སེ་ཡིན། ཨ་ནི་ལྷན་རྒྱས་ཚོ་ག་རེ་ཡིན་ན་རེད་བ། ཨ་ནི་ཐུགས་སྤྲོ་པོའི་ངང་ནས་ཨ་ནི། མ་ནོར་ཅིག་ལབ་ཡ་རེད་བ། ག་རེ། ཞབས་བརྟན་ཅིག་ཡོད་རེད། འོ་དེ་ང་ཤིང་ད་དེ་ངས་ལབ་ཐུབ་ས་མ་རེད་བ། འོ་དེ་འདྲས་བྱས་ནས་རེད་བ། མ་ཐོས་མ་ཤེས་ན་ནི་མི་འགྱུར་རོ་ལབ་ཡ་བྱེད་རོ། འོ་དེ་འདྲས་མིན་པ་ཅིག་ཡོད་རེད་བ། ད་ལྟ་ཀེ་ཏོ་ལ་དང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོ་རང་གཉིས་ཡིན་ད། ད་ཀེ་ནེ་ཌི་ཌེ་ཊི་ཁོ་རང་གཉིས་ཡིན། དུ་ཅིག་དེ་ཉམས་པ་སླར་གསོ་ནང་ཅིག་ཡོང་ཐུབ་སོང་། ད་ལྟ་ང་དེ་འདི་ཉན་ནས་ཡིན་པ། ཨ་ནི་ད་ལྟ་ཚེ་མཚོ་ལགས་ཁོ་རང་གིས་ད་ལྟ་དེ་འགྲེལ་བཤད་ཡག་པོ་ཞིག་རྒྱག་སོང་། དཔེ་མ་སྲིད་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་པ། ད་ང་རང་གིས་ག་ལབ་དགོས་རེད་ད། ང་ཚོ་བོད་མིའི་སྤྱི་ཚོགས་འདི་ནང་ལ་དཔེ་མ་སྲིད་ག་ལབ་དགོས་རེད་ད། ཡིད་སྐྱོ་དགོས་ཡ་དང་། གནས་ཚུལ་ཐབས་སྐྱོ་བོ་འདྲ་བོ་དང་། ཨ་ནི་ཅིག་གནས་ཚུལ་ཅིག་ཁྱད་མཚར་པོ་དེ་འདྲས། ཨ་ནི་ཅིག་ཡོད་རོ། མ་ཐོས་མ་ཤེས་ན་ནི་མི་འགྱུར་རོ་ལབ་ཡ་དེ་འདྲས་ཡོད་མ་རེད་ད། ཡིན་ནའི་རོ། འོ་དེ་གི་རེད། མ་ཐོས་མ་ཤེས་ན་ནི་མི་འགྱུར་རོ་ལབ་ཡ་ཅིག་རོ་བ་ཅིག་སྲིད་རེད་ད། ཡིན་ནའི་རོ། ད་ལྟ་ཀེ་ནེ་ཌི་ཌེ་ཊི་གཉིས་ཡོད་རེད་ང་ལ། ཀེ་ཏོ་ལ་བྱས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བྱས། ཨ་ད་རང་ཡིན་རོ། ཨ་ནི་ཤར་གླིང་བདེ་སྒྲོན་ཡོད་ཡང་ཞོར་ལ། རོ། ཤར་གླིང་བདེ་སྒྲོན་ལ་ཡོད་ད། ཤར་གླིང་བདེ་སྒྲོན་ལ་ཡོད། ཨོ་དེ་འདྲ་ཡིན། ཡིན་ན་རོ་གསུམ་དེ་འདྲ་རོ། ད་གསུམ། ཀེ་ནེ་ཌི་ཌེ་ཊི་གསུམ་འདི་བྱས་ན། ཡོད་རེད། ཡོང་སྲིད་པ་རེད་ཡ། དེ་འདྲ་ཡོང་གི་རེད། ཨ་དེ་འདྲ་རེད། ང་རང་གི་དེ་ང་རང་གི་ད་དམིགས་སུ་བཀར་བའི་དེ་སུ་ཡིན་ཟེར་ན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཐུབ་པའི་རེ་བ་ཞེ་པོ་ཡོད། ང་རང་གི་འདི་ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད་བ། ང་ཅིག་ཡོད་རེད་བ་ད། མོ་རང་རེད་བ། སྐྱབས་མགོན་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད། བུད་མེད་ཅིག་ཡར་སླེབས་ཐུབ་ན་སྲིད་སྐྱོང་ལ། འོ་དེ་སྐྱབས་མགོན་རིན་པོ་ཆེ་ཁོང་གིས་དེ་ཡོད་རེད། འོ་དེ་གཅིག་བྱས་རེད་བ། གཉིས་པ་དེ་ལ་ཀེ་ཏོ་ལགས་ད་ཡིན་པ་འདྲ་བོ་རེད་ད། ཀེ་ཏོ་ལགས་རེད་བ། ཀེ་ཏོ་ལགས་དངོས་གནས་དཔེ་མ་སྲིད། མི་གིས་འདྲ་མི་འདྲ་ལབ་རེད་ད། སྐུ་མདུན་སྐུ་པར་ཡར་བཀྱག་རེད། མར་ཕབ་རེད། ཡར་བཀྱག་རེད། མར་བཀྱག་རེད་ལབ་ཡ་བཟོ་བ་དེ་ཚོ། ཟིན་རེད། ཝ་རལ་ཞེ་པོ་ཆེ་རེད་ཁོ་ཚོ། ཐ་མ་ཐབས་ཤེས་ལ་རེད་བ། ཁོ་རང་ཚོ་དོན་དག་འདྲ་པོ་སྒྲུབ་པ་འདྲ་པོ་བྱུང་ཡོད་ཀྱི་རེད་བ། ཡིན་ནའི་ད་ལྟ་ར་དམིགས་བསལ་མཁས་པོ་ཞིག་ཁོ་ཚོ་མཁས་པོ་ཞིག་ཡོད་མ་རེད། ཁོ་ཚོ་རྒྱལ་ཁ་ཐོབ་ཡོད་མ་རེད། ཁོ་ཚོ་དེ་ག་རེད་ཕམ་ཁ་རུ་ཤོར་ནས་བསྡད་ཡོད་རེད་ད་རོ། ཨ་དེ་འདྲ་རེད། འདུག་བྱས་བྱས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། དགེ་རྡོར་ལགས་གཉིས། ཨ་ནི་ང་རང་གི་ང་རང་མི་5000་ཙམ་ཞིག་ཡོད་ད། ང་རང་ཚོགས་པ་དེ་ནང་ལ་མི་5000་ཙམ་ཞིག་ཡོད། ང་རང་རྒྱབ་སྐྱོར་གཙང་མ་ཡོད། ལྷན་རྒྱས་གཉིས་ཀ་ལ་ཡོད་ད་ཡང་། གཉིས་ཀ་ལ་ཡོད་ཡང་གཅིག་ལ་ཡོད་པ་དང་གཅིག་ལ་མེད་པ་མིན་ད་ཡང་གཉིས་ཀ་ལ་ཡོད། ཡིན་ན་རོ་ང་རང་ད་དམིགས་སུ་བཀར་ནས་སུ་ལ་ཡོད་ཟེར་ན། ང་རང་དེ་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཁོང་གིས་གཅིག་ག་གསུངས་སོང་ཡ། བུད་མེད་ཅིག་ཡ་བྱུང་ན་གསུངས་ན། འོ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡར་ཕེབས་ན་བསམ་ཅིག་གི་རེད་བ། དགེ་རྡོར་ལགས་ད་ཡིན་པ་རེད། 100%་རེད། ང་རང་100%་ཡིད་ཆེས་ཡོད། ང་དགེ་རྡོར་ལགས་ཕེབས་ཀྱི་རེད་ད། དགེ་རྡོར་ལགས་ཕེབས་ཐུབ་ཀྱི་རེད། ངས་ཧ་གོ་གི། དགེ་རྡོར་ལགས་ཡིན་ད། ང་རང་གི་དགེ་རྡོར་ལགས་ཡིན། ཨ་དེ་འདྲ་རེད། ང་དམག་མི་གཅིག་པ་དང་ངའི་དམག་མི་གི་དཔོན་པོ་གི་སྲས་རེད་ལབ་དང་དེ་འདྲ་མེད་ད། ང་ཚོ་ཆོ་ག་ཆོས་ལུགས་གལ་དགོས་ཤེས་ཡོད་མ་རེད་ད། ང་དབུས་གཙང་སྤྲུལ་ནས་མ་གཏོགས་རྒྱུ་རེད། ཡིན་ནའི་རོ། སོ་སོ་གཅིག་རོ་ཡ་ད་དགེ་རྡོར་ལགས། དངོས་གནས་དགེ་རྡོར་ལགས་ཆ་བཞག་ན་རོ་སློབ་སྦྱོང་གི་ཚོད་སྐྱོ་རེད་ད། ཡིན་ན་རོ། མ་རབས་ཁ་ཤས་ཀྱིས་འདི་བྱས། ལྟ་བ་ལོག་པར་འཛིན་པར་འགྱུར་བ་ལ་ཞེས་པ། སངས་རྒྱས་ཀྱི་ཆོས་ནང་གསུངས་འདུག་འོ་དེ་ན་ལྟ་བ་ལོག་ལྟ་བྱེད་མཁན་དེ་ཁ་ཤས་ཅིག་གིས་ཨ་ནི་འདིར་བྱས་ནས་དགེ་རྡོར་ལགས་ལ་ཡག་སྡུག་ཅེས་གྱོང་གུད་བཏང་ཤག་ཡིན་ནའི་དེ་བྱེད་ཡ་མ་རེད་ད། ཡིན་ནའི་རོ་མཐའ་རབ་ཏུ་འགྱུར་གྱི་རེད་ད། གལ་མ་རེད། ཚེ་རབས་ཀྱི་འཁོར་བ་ཐོག་མ་མ་བྱས་པའི་ད་ལྟ་ལ་ཐུག་པ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་རོ། སུ་གཅིག་གིས་དགེ་སྐོས་བྱེད་ཐུབ་མ་རེད་ད་རོ། དགེ་རྡོར་ལགས་དང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཉིས་གཅིག་ཡར་ཕེབས་ཐུབ་ཀྱི་རེད་བསམ་ང་ཡིད་ཆེས་ཡོད་རོ། རེ་བ་ཡོད། ང་རང་ཨུ་ཚུགས་རྒྱག་གི་ཡིན། ང་རང་འདི་བྱེད་ཡ་ཡིན་རོ།